ཕྱག་འཚལ་ལོ་ཟེར་གྱི་ཡོད་རེད། འདི་མཆོད་བརྗོད་བྱས་ཧ་གོ་སོང་ང་། ད་ང་ཚོ་དེ་རེད་དུས་བར་ད། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར་བྱས་ད་འདི་ནས་མཆོད་བརྗོད་མཛད་ཡོང་དུས་ཙམ་ལ་གཙོ་བོ་ག་རེ་ཟེར་གྱི་འདུག་ན། ཆོས་ཐམས་ཅད་ད་ཁོ་རང་རང་གི་ངོས་ནས་ཆ་མཚོན་པ་ཡིན་ན། ད་འདི་འདྲ་བྱེད་དགོས་ཡ་ཡོད་མ་ཟེར་ལབ་པ་རེད། འགྲོ་བའི་དོན་ལ་ཕེབས་དགོས་ཡ་གང་ཡོད་མ་རེད། མཐར་ཕྱིན་ཚར་རེད་ཟེར། འོ་ཤེས་བྱའི་གནས་ཐམས་ཅད་པའི་རང་བཞིན་གྱིས་མེད་པ། འོ་ད་པའི་མིང་ཙམ་བརྡ་ཙམ་དུ་གྲུབ་པ་མངོན་སུམ་དུ་གཟིགས་ཚར་བ། ཡིན་ན་ཡང་འགྲོ་བའི་དོན་ལ་མཐའ་གཅིག་ཏུ་བརྩོན་པར་མཛད་པ་དེ་སུ་རེད་ཟེར་གྱི་འདུག་ན། ཨ་ནི་རང་ལ་ཐེག་པ་ཆེན་པོའི་པའི་ཆོས་ཟབ་མོ་བསྟན་མཁན་གྱི་དགེ་བའི་བཤེས་གཉེན་དང་། འོ་ད་རིགས་དྲུག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་གཅིག་ཏུ་བསྡུས་པ་འཕགས་མཆོག་སྤྱན་རས་གཟིགས་མགོན། འོ་ད་དེ་གཉིས་ལ་ཨ་ནི་སྙིང་ནས་འདུད་ཟེར། འོ་ད་སྐྱབས་བཅའ་གི་ཡིན་ཟེར། བློས་བཅས་ས་དེ་ཡིན་ཟེར་བྱས་བྱས་མཆོད་བརྗོད་ཀྱི་དོན་དག་རབ་ཅིག་འདུག་ཟེར་རེད། ཧ་གོ་སོང་ང་། འདུག་ཟེར་བྱས། ད་ང་ཚོ་བླ་མ་ཟེར་དེ་ཚོ་ཤེས་དགོས་ཀྱི་ཡོད་རེད་ཟེར། ད་དེའི་སྐོར་ཏོག་ཙམ་ལབ་པའི་ཕལ་ཆེར་ང་ཚོ་འདིར་མིན་པ་མིན་འགྲོ། ངས་གཞན་དག་ལ་ཡིན་པ་རེད། བླ་མ་ཟེར་གྱི་འདུག་ག་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། བླ་མ་ཟེར་ཡིག་འབྲུ་གཉིས་རང་འདུག་ག་བླ་ཟེར་ཡ་དེ་ག་པར་གོ་དགོས་རེད་ཟེར་ན། བླ་ཟེར་ཡ་དེ་སྟེང་དང་གོང་དང་མཆོག་སྟེང་འོག་གཉིས་ཀྱི་སྟེང་། གོང་འོག་གཉིས་ཀྱི་གོང་། མཆོག་དམན་གཉིས་ཀྱི་མཆོག་ཨོ་ད་དེ་འདྲ་ཅིག་ལ་ཕར་བླ་ཟེར་གོ་རྒྱུ་རེད། ཧ་གོ་སོང་ང་། མཆོག་ཏུ་གྱུར་པ་རབ་ཅིག་ལ་ཡ་བླ་ཟེར་གྱི་ཡོད་རེད་ཟེར་བྱས། མ་ཟེར་ལབ་པ་རེད་པ། མ་ཟེར་ཡག་གི་དོན་དག་གཙོ་བོ་ག་རེ་ཟེར་ན། ང་རང་བླང་དོར་གྱི་གནས་ཤེས་པ། ཨོ་དེ་ནས་ཤེས་པ་ཙམ་དུ་མ་ཟད་སྒྲུབ་པ་ཉམས་ལེན་བྱེད་རྒྱུ་ཡོད་པ། ཨ་ནི་ཐར་པ་དང་མཐོ་རིས། མཐོ་རིས་དང་ཐར་པའི་གོ་འཕང་ཐོབ་པ་ལ་སོགས་པ་རྩ་བ་འདི་ལ་བརྟེན་ནས་བྱུང་བའི་མ། ཨོ་ད་བླ་མ་ཟེར་དོན་དག་དེ་རེད། ཧ་གོ་སོང་ང་། བླ་མ་ཟེར་དེ་དེ་འདྲ་ཅིག་མ་ཤེས་དགོས་ཀྱི་ཡོད་རེད། ད་ང་རང་ཚོ་བླ་མ་བླ་མ་ཟེར་དེ། ང་ཚོ་འཇིག་རྟེན་གྱི་འགྲོ་ལུགས་ར་བྱས་ན་བླ་མ་ཟེར་ལབ་དུས་ཙམ་སྤྲུལ་སྐུ་རེད་ཟེར་ཡ་དེ་མ་གཏོགས་ཅིག་གཞན་དག་བླ་མའི་ངོས་འཛིན་བྱེད་ཀྱི་མ་རེད་པ། འདུག་སེ་རེད་ཤག་ད་སྤྲུལ་སྐུ་སྤྲུལ་སྐུ་རང་རེད། ངོ་ད་སྤྲུལ་སྐུ་ཡག་ག་ཡོད་རེད། སྤྲུལ་སྐུ་ཞན་པ་ཡོད། སྤྲུལ་སྐུ་ཁ་ཅིག་ནི་མགོ་ལོག་ཤ་སྟག་སྐྱེས་བཞག་གི་རེད། ཁ་ཅིག་ནི་ད་དངོས་གནས་དྲང་གནས་ཀྱི་བསྟན་པ་འགྲོ་བ་ལ་ཕན་ཐོགས་ཡོད་པ་བྱེད་ཐུབ་ཀྱི་རེད། མང་པོ་ཅིག་མགོ་ལོག་སྐྱེས་བཞག་གི་རེད། མགོ་ལོག་སྐྱེ་ཡ་སུས་བཟོ་གི་རེད། ཕ་མས་བཟོ་གི་ཡོད་རེད། ལུང་པའི་མིས་བཟོ་གི་ཡོད་རེད། སྤྲུལ་སྐུ་ཡིན་ཟེར་ལབ། གཅེས་སྐྱོང་བྱེད་ཐག་ཆོད། འོ་ད་དཔེ་བཤད་བཤད་ཚིག་གཅིག་མ་བཏང་བ་བྱེད། དུག་ལོག་དཔེ་དབུ་གུ་ཁ་མིག་ཙམ་ཅིག་ཕིགས་པ་ཅིག་མི་ཡོད་པ་བྱེད། ཡག་ག་ཤ་སྟག་ཡོད། བསྟོད་ར་ཤ་སྟག་བཏང་། ཁ་ལག་ཡག་ག་ཤ་སྟག་སྤྲད། རྩ་ཆེན་པོ་བྱས་བཞག་སྤུ་གུ་དཔེ་རྐྱང་ལང་ཤོར་སོང་རེད། འོ་ད་གཞུག་གུ་རང་མགོ་ཐོན་ཡ་མེད་པ་ཅིག་བཟོས་བཞག་རེད། དེ་འདྲ་རེད་འདུག་བ། ང་རང་ཚོ་བླ་མ་ཟེར་ཡ་དེ་ལ་ཡང་འདི་ཁམས་གྲོགས་དེ་ཚོ་ཏོག་ཙམ་དགའ་ཞེན་ཆེ་ཡོད་རེད་པ། སྤྲུལ་སྐུ་ལ་དཔེ་དགའ་པོ་ཞེ་པོ་ཅིག་བྱས་བསྡད་ཀྱི་རེད་པ། ངའི་སྤུ་གུ་བླ་མ་ཡིན། ངའི་སྤུ་གུ་སྤྲུལ་སྐུ་ཡིན་ཟེར་བྱས་དེ་འདྲ་ལབ་ཡ་དགའ་པོ་ཞེ་པོ་རེད། འདུག་སེ་གཅེས་སྐྱོང་བྱས། གཞུག་གུ་དེ་སྤུ་གུ་ལྟ་སུ་སུ་མེད་པ་ཆགས་འགྲོ་གི་རེད། རྐྱང་ལང་རྦད་དེ་ལས་བྱས། ཁྱེད་རང་གི་བླ་མ་ལ་སྤུ་གུ་དེ་ལ་སྤྲུལ་སྐུ་ཡིན་པའི་ང་རང་ཚོའི་མཛད་པ་དང་རྟགས་མཚན་མ་བསྟན་རྒྱུ་ཡོད་ན། དེ་ནས་བཟུང་བྱས་བཅུན་རན་པ་རེད་ད། བཅུན་ནི་གཞུག་གུ་ཕན་ཐོགས་ཡོད་བསྟན་གྱི་མིང་དོན་མཚུངས་པ་ཅིག་བཟོ་དགོས་རེད་མ་གཏོགས་ཅིག་རྩ་ཆེན་པོ་བྱས་བཞག་བཞག་ནི་གཞུག་གུ་རྐྱང་ལང་ཤོར་ཁ་ལ་འདིར་མེད་པ་ཆགས་འགྲོ་གི་རེད། འོ་དེ་ཤེས་ཀྱི་མི་འདུག་ག་ང་རང་ཚོ། ཧ་གོ་སོང་ང་། སོ་སོས་སློབ་སྦྱོང་བྱས་འབད་བརྩོན་བྱས་སྤྲུལ་སྐུ་སོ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 ་བཟོ་རྒྱུ་རེད། མིས་བཟོ་གི་བསྡད་ཤག་དེ་ནི་ཏག་ཏག་བསྡད་ཀྱི་ཡོད་མ། ཧ་གོ་སོང་ང་། རྐྱང་ལང་ཞེ་པོ་ཅིག་ཤོར་འགྲོ་གི་ཡོད་རེད། མང་པོ་དེ་འདྲ་རེད་འདུག་ག་དེང་སང་དཔེ་དེ་འདྲ་རེད། སྤྲུལ་སྐུ་ཡིན་ས་ཁ་ཆེ་ཆུང་ཆུང་ཅིག་ལ་གཡོག་པོ་ཁོ་རང་ལས་ལོ་རྒན་པ་ཅིག་ཉར་ཤག་རེད། དེ་ཡར་སྐྱེལ་བ་བསྐུལ་དགོས་རེད། མར་སྐྱེལ་བ་བསྐུལ་དགོས་རེད། ལྟོ་ཆས་ཡག་ག་ཤ་སྟག་སྤྲད་དགོས་རེད། ད་གཞུག་གུ་ལྟོ་ཆས་སྡུག་ག་ཞིག་སྤྲད་ཡོད་ད་ཟ་རོགས་བྱེད་ཀྱི་མ། དུག་ལོག་ཅུང་ཞན་པ་ཅིག་ཡོད་ད་གོན་རོགས་བྱེད་ཀྱི་མ། ཨོ་ཧ་ལས། བསྟོད་ར་ཤ་སྟག་དང་བརྩི་འཇོག་ཤ་སྟག་བྱས། གཞུག་གུ་ཕྱི་ལ་སླེབས་ཡོང་དུས་ཙམ་ལ་མི་དེ་བརྩི་རོགས་བྱེད་ཀྱི་མ་རེད་པ། ཨོ་ད་ཁོ་རོགས་པ་ཡག་ག་རག་རེད་མ། ཨོ་ད་དེ་རེད། ཕན་ཞེ་དྲག་ཞེ་དྲག་ཐོགས་ཡ་མི་འདུག་ག་ང་རང་ཚོ་མགོ་ལོག་ཞེ་དྲག་སྐྱེས་བསྡད་ཀྱི་རེད། གང་བྱུང་མང་བྱུང་བྱས་བསྡད་མཁན་དེ་འདྲ་ཡོད་རེད་ཡ། བླ་མ་སྤྲུལ་སྐུ་ཟེར་ལབ་དུས་ཙམ་དེ་ཚོ། དེ་འདྲས་དེ་འདྲས་རབ་ཅིག་རེད་ཡ། ཞེ་པོ་རང་བཀའ་བཀྱོན་མེད་བསྡད་མཁན་ཅིག་རེད། སྤྲུལ་སྐུ་ཟེར་ལབ་བཞག་རེད་པ། ཁ་ཤས་དེ་འདྲས་ཟེར་གྱི་འདུག་ག་སྤྲུལ་སྐུ་ཡིན་ཟེར། ང་རང་སྤྲུལ་པའི་སྐུ་ཡིན་ཟེར་གྱི་ཡོད་རེད། སུའི་སྤྲུལ་སྐུ་ཡིན་པ་ཟེར་ན་འདུག་ཟེར། བོང་གུའི་སྤྲུལ་པ་ཡིན་ཟེར་ལབ་རེད་ང་། སྐྱེ་བ་སྔོན་མ་བོང་གུ་རེད་ཟེར། ད་ད་ལྟ་མི་ལུས་ཐོབ་བོང་གུའི་སྤྲུལ་པ་ཡིན་ཟེར། སྤྲུལ་སྐུ་ཡིན་ཟེར། ཨ་ནི་ཧང་སང་ཡང་འདུག་མི་འདུག་ཡ། དེ་འདྲས་རེད་བ། ཨ་ནི་རྗེ་བཙུན་མི་ལས་བཀའ་བཀྱོན་ཞེ་པོ་ཅིག་གནང་འདུག་ག་བཀའ་བཀྱོན་ཞེ་པོ་ཅིག་གནང་བ་རེད་ད། རྗེ་བཙུན་མི་ལའི་སྐུ་མདུན་ལ་ཅིག་བཅར་ཡོང་ནས། ད་ཁྱེད་དངོས་གནས་དྲང་གནས་ཡིན་པས་སྐྱེ་བ་མང་པོ་སྔོན་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བསྟན་གྱིན་པས་སྤངས་རྟོགས་མཐར་ཕྱིན་ཚར་བསྟན་གྱིན་ཅིག་རེད་ཟེར་ལབ་དུས་ཙམ་ལ་ཐུག་སོང་རེད་བ། ཁྱོད་ཆོས་སྤོང་གི་ལས་རེད་ཟེར། ང་ངན་སོང་གསུམ་པོ་གང་རུང་ཅིག་ནས་འོང་བསྡད་པ་ཡིན་མ་གཏོགས་ཅིག་གི་དང་པོ་ནས་དེ་འདྲ་ཡོད་མ་ཟེར་ཅིག་བཀའ་བཀྱོན་ཞེ་པོ་ཅིག་གནང་བ་རེད། ངན་སོང་གསུམ་པོ་གང་རུང་ཅིག་ནས་ཡོང་ཨ་ནི་སོ་སོའི་ལམ་ཁ་ཕྱོགས་མ་ནོར་བ་བསྟན་མཁན་ཅིག་འཕྲད་རྗེས་ཨོ་ད་དུས་སུ་དུས་སུ་བྱས་ནས་སོ་སོའི་འབད་བརྩོན་བྱས་རང་མགོ་ཐོན་གཞན་སྐྱོབ་ནུས་པ་དུས་སུ་ཡོང་གི་ཡོད་རེད་ཟེར། མ་གཏོགས་ཅིག་གི་དཔེ་དང་པོ་ནས་རྩ་ཆེན་པོ་དེ་འདྲས་མེན་ཟེར་གསུངས་འདུག་ག་ངན་སོང་གསུམ་པོ་གང་རུང་ཅིག་ནས་འོང་ཡིན་ཟེར། ཁྱོད་དེ་འདྲ་བཤད་མ་ཡོང་ཆོས་སྤོང་རེད་གསུངས་འདུག་ད་ཆོས་ལ་སྐུར་པ་བཏབ་ཀྱི་ཡོད་རེད་ཟེར། དཀའ་སྤྱད་འབད་བརྩོན་ཅི་ཡང་མ་བྱས་པ་བྱས་དང་པོ་ནས་དཔེ་ཅིག་རྩ་ཆེན་པོ་ཡིན་བསྡད་མཁན་དེ་འདྲ་ཡོད་མ་སོང་རེད་ད། ཡག་པོ་རེད་འགྲོ་གི་ཡོད་ན་དཀའ་སྤྱད་འབད་བརྩོན་རོབ་བྱས་བྱས་ཐུག་ཙམ་འགྲོ་དགོས་ཀྱི་ཡོད་རེད་ཟེར། བྱས་ཙང་ང་ཚོ་སྤུ་གུ་རྐྱང་ལང་མ་བཏང་ཧ་གོ་སོང་ང་། རྐྱང་ལང་བཏང་མ་རེད། སྤྲུལ་སྐུ་དགོས་ཡ་མ་རེད། ད་སྔ་མའི་སྐད་ཆ་རེད་བ། ཨ་མ་ཕྱུག་པོ་དགོས་ན་སྤུ་གུ་བླ་མ་བཟོས་ཟེར་ཡ་ཞིག་འདུག་ག། སྤྲུལ་སྐུ་ཡིན་བླ་མ་ཡིན་ཁ་ས་ཁ་ལོ་ངོམ་ཨ་ནི་ཁྱད་ཤོག་ཟེར་གྱི་ཡོད་རེད་བ་ད། འབུལ་ག་ཤོག་དེ་འདྲ་དགོས་མ་ཡ་སོ་སོ་དཀའ་ལས་རྒྱག་ཨ་ནི་ད་གས་འགྲིག་གི་ཡོད་རེད་བ། སྤུ་གུ་ལ་སློབ་སྦྱོང་གོ་སྐབས་སྤྲད། སློབ་སྦྱོང་གོ་སྐབས་དེ་ཚོ་ཡག་པོ་ཡོད་ན། རབ་ཏུ་བྱུང་བ་ཡིན་ན་བླ་མ་རང་འགུལ་གྱིས་ཆགས་འགྲོ་གི་རེད། འོ་ཁྱིམ་པ་མི་ནག་འདྲ་པོ་ཅིག་ཡིན་ན་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་མཁན། ཕན་ཐོགས་བྱེད་ཐུབ་མཁན་གྱི་མི་ཡག་པོ་ཅིག་ཆགས་འགྲོ་གི་རེད། ད་ད་ག་རང་རེད། འོ་དེ་རེད་མ་གཏོགས་ཅིག་གི་ཕན་ཐོགས་ཀྱི་མ་རེད་ད་ང་རང་ཚོ། བྱེད་སྟངས་ར་བ་དེ་མི་ཤེས་པ་ཡིན་ན་ཕན་ཐོགས་རོགས་བྱེད་ཀྱི་མ་རེད། དུག་སེ་རྐྱང་ལང་མང་པོ་ཅིག་སླེབས་བཞག་འདུག་ག། བྱས་ཙང་ད་བླ་མ་ཟེར་ཡ་དེ་ད་ལྟ་དེ་གོ་རྒྱུ་བླ་མ་དེ་དུག་སེ་རེད། ཧ་གོ་སོང་ང་། བླ་མ་ཟེར་ཡ་དེ་དུག་སེ་ཕར་གོ་རྒྱུ་བྱས། འོ་ད་དེ་དང་སྤྱན་རས་གཟིགས་མགོན་ལ་ཟེར་བྱས། ད་སྤྱན་རས་གཟིགས་ཟེར་ཡ་དེ་གཙོ་བོ་ག་རེ་ཟེར་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་བརྩེ་བ་ཆེན་པོ་ཡོད་རེད་བ། སྙིང་རྗེ་ཆེན་པོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ཚུར་རྡོག་རྡོག་རབ་ཅིག་ཚུར་ཅིག་སྤྲུལ་ཡོང་དུས་ཙམ་དེ་སྤྱན་རས་གཟིགས་ས་ཆགས་ཀྱི་ཡོད་རེད། སྙིང་རྗེའི་རང་གཟུགས་སུ་བྱས་བྱས་ཧ་གོ་སོང་ང་། འོ་ད་ཁོང་རྣམས་ཉིད་ལ་དུས་རྟག་ཏུ་ཟེར་ལབ་པ་རེད། རྒྱུན་ཆད་མེད་པ། འོ་ད་དཔེ་ཉི་མ་གཅིག་གཉིས་ཀྱི་དད་པ་བྱས་ཕྱག་འཚལ་དེ་ནས་ཡལ་ཏེ་ཡ་རབས་དེ་འདྲ་མ་ཡིན་པ། ང་རང་ཚོས་འབད་བརྩོན་བྱེད་སྟངས་དང་དད་པ་རབས་དེ་ང་རང་གཙོ་བོར་གྱུར་པའི་གང་ག་ད་ག་རེད། ཉི་མ་གཅིག་གཉིས་ཀྱི་ཧུར་ཐག་པ་ཐག་བྱས་དེ་ནས་ཡང་ཡལ་ཏེ་ཡ་དེ་འདྲ། ཆུ་ཚོད་གཅིག་གཉིས་ཀྱི་ཧུར་ཐག་པ་ཐག་བྱས་ཡང་གཡུག་བཞག་ཡ་དེ་འདྲ། འོ་ད་དེའི་བཟོ་འདྲ་དེ་འདྲ་མ་རེད། དུས་རྟག་ཏུ་ཟེར་ལབ་འོང་དུས་ཙང་ང་རང་ཚོས་དཔེ་བར་མཚམས་མེད་པའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཧ་གོ་སོང་ང་། དུས་རྟག་ཏུ་སྒོ་གསུམ། སྒོ་གསུམ་དེ་ག་རེ། ལུས་ངག་ཡིད་གསུམ་གྱི་སྒོ་རེད་བ། ཉེས་པ་མཐོང་ས་དེ་ག་ནས་མཐོང་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་སྒོ་ནས་མཐོང་ཡོང་གི་ཡོད་རེད། མར་མཐོང་ཡོང་གི་ཡོད་རེད། འོ་དེ་ནས་དགེ་རྩ་སྒྲུབ་ཡག་དེ་ག་གི་ཐོག་ནས་སྒྲུབ་དགོས་རེད། ལུས་ངག་ཡིད་གསུམ་གྱི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད་ད་ང་རང་ཚོ། བྱས་ཙང་སྒོ་གསུམ་གུས་པ་ཆེན་པོས། ལུས་ངག་ཡིད་གསུམ་གྱི་གུས་པས་འདུད་ཀྱི་ཡིན། བློས་བཀལ་གྱི་ཡིན་ཟེར་བྱས་སྐྱབས་དང་རེ་ས་བཅའ་ས་ཁྱེད་ཡིན་ཟེར་བྱས་བྱས་བློ་ལིང་གིས་བཀལ་བ་རེད། ཧ་གོ་སོང་ང་། ད་ལུས་ཀྱིས་ག་རེ་བྱེད་ག་ཟེར་ལབ་དུས་ཙང་ན་ལུས་ཀྱིས་ཕྱག་འཚལ་གྱི་ཡིན་ཟེར་ལབ་པ་རེད། ངག་གིས་གསོལ་བ་བཏབ་ཀྱི་ཡིན་ཟེར་ལབ་པ་རེད། ཡིད་ཀྱིས་ཨ་ནི་དཔེ་ཅི་གསུང་མ་བརྗེད་པ་བྱས་ནས་སེམས་ལ་བཞག་ནས་ལག་ལེན་སྒང་ལ་སྐྱེལ་ཐུབ་པ་བྱེད་ཀྱི་ཡིན། བརྗེད་པ་བྱེད་ཀྱི་མིན་ཟེར། ད་འདུག་སེ་རེད་ང་རང་ཚོ། འོ་ད་མཆོད་པའི་མཆོག་ཏུ་གྱུར་པ་དེ་ཡིན། དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ང་རང་ཚོ། ཞེ་དྲག་གལ་ཆེན་པོ་རེད་ཤག་བསོད་ནམས་བསགས་ཡ་ད་འདི་འདི་འདྲ་གི་ཐོག་ནས་བསགས་དགོས་ཀྱི་ཡོད་རེད་བ། བྱས་ཙང་ད་ལུས་ཀྱི་སྒོ་ནས་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། དགེ་བ་ཚུར་ཁ་ཕྱོགས་ན་ལུས་ཀྱི་སྒོ་ནས་དཔེ་ཕྱག་འཚལ་སྐོར་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར། ད་ཕྱག་འཚལ་ཟེར་ལབ་པ་རེད། ད་དེ་ངས་ལྷོད་རོགས་ཅིག་མ་ལབ་ཀྱིན་འདི་ན་ང་ཚོ་ཕྱག་འཚལ་གྱི་ཡིན། ཕྱག་གི་དེ་འདྲའི་གི་མ་ཁྲིད་ཀྱི་སོགས་འགྲེལ་བཤད་རྒྱབ་ཟིན་མང་པོ་འདུག་ད་དེ་གོ་ཆོད་པ་བྱས་ཙང་འདིར་མ་ལྷོད་རོགས་ཅིག་ལབ་བཞག་གི་ཡིན། ཕྱག་ཟེར་ལབ་པ་རེད། གུས་པས་ཕྱག་འཚལ་ལོ་ཟེར་གི་རེད་པ། ད་ཕྱག་ཟེར་ཡ་དེ་གཙོ་བོ་ཕྱག་ཟེར་ལབ་འདུག་ཙང་ལ་ཕྱག་ཟེར་ཡ་དེ་ཕྱག་རྒྱ་ཟེར་གི་ཡོད་ཡིན་པ་རེད། ཧ་གོ་སོང་ང་། ཕྱག་རྒྱ་ཟེར་བྱས། ཕྱག་རྒྱ་ཟེར་ཡ་དེ་ལ་ག་རེ་ཡོད་རེད་ཟེར་ན་མདོ་ལུགས་ཀྱི་ཕྱག་རྒྱ། སྔགས་ལུགས་ཀྱི་ཕྱག་རྒྱ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ། ཕྱག་རྒྱ་ཆེན་པོ། ཨོ་ད་ཐུགས་ཆེ་ཆེ་ཕྱག་རྒྱ་ཟེར་ཡ་དེ་ལ་མ་འགྲེལ་བ་མང་པོ་རྒྱག་རྒྱུ་ཡོད་རེད། ཧ་གོ་སོང་ང་། ཕྱག་ཟེར་ཡ་དེ་དོན་དག་ཕྱག་རྒྱ་ཟེར་གྱི་ཡོད་རེད། ཕྱག་རྒྱ་དེ་ལ་ནང་གསེས་ཀྱི་མང་པོ་ཡོད་རེད་ཟེར་བྱས། ད་ང་ཚོ་དེ་འདུག་ག་ད་འདི་རེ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 ་ནས་མ་འགྲེལ་བཤད་བྱེད་མི་དགོས་བྱེད་ཞུ་ཞུ་ག་དུས་ཚོད་ཐོག་ན་ཚོ་མ་བལྟས་ཏེ་བཤད་ཆོག་གི་རེད་པ། དོན་དག་ཕྱག་ཟེར་ན་ཕྱག་རྒྱ་ཟེར་གྱི་ཡོད་ཡིན་པ་རེད། ཕྱག་རྒྱ་དེ་ལ་ག་འདྲ་ཡོད་རེད་ཟེར་ན་མདོ་ལུགས་ཀྱི་ཕྱག་རྒྱ་ཟེར་ཡ་གཅིག་སྔགས་ལུགས་ཀྱི་ཕྱག་རྒྱ་ཟེར་ཡ་རེད་པ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་རེད་པ། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་རེད་པ། དེ་ནས་ཕྱག་རྒྱ་ཆེན་པོ་ཟེར་ཡ་རེད་པ། རིམ་པ་མང་པོ་སླེབས་ཀྱི་ཡོད་རེད། མདོ་ལུགས་ཀྱི་ཕྱག་རྒྱ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་དེ་སྲོལ་གཏོད་པ་པོ་དེ་མཉམ་མེད་དྭགས་པོ་ལྷ་རྗེ་ཡིན་ཞུ་གི་ཡོད་རེད། དེ་ཚོ་ཤེས་དགོས་རེད་ད། ད་ང་ཚོ་སློབ་སྦྱོང་སོང་ད་ང་ཆོ་ལོ་པོ་ལ་གང་ག་ལབ་ཀྱི་ཡིན་ད། དཔེ་བློ་སྦྱོང་རྣམ་རིག་རང་ཡིན་བྱས་བྱས་དེ་ནས་མི་ཡེངས་པ་བྱས་བྱས་ད་ག་རང་ཐོག་ནས་འགྲོ་གི་མེད། ཆོ་ལོ་པོ་ལ་གང་ག་ལབ་བཞག་གི་ཡིན་ད་ཁོ། ཅིག་གང་ག་མ་ཅིག་ལབ་ཤོག་ད་ཁ་ཤས་དེའི་ནང་ནས་སྒྲུག་སྒྲུག་རྒྱག་ཡ་ཡོང་གི་རེད་པ། དེ་ནས་རེ་ཙེ་རེ་ཙེ་སྒྲུག་འགྲོ་གི་རེད། སྙིང་རྗེ་པོ་དེ་འདྲ་ལབ་བྱས་འགྲོ་གི་མེད་ད། ཨོ་ད་དཔེ་ག་འདྲས་ན་ལབ་བཞག་གི་རེད། དེ་འདྲས་སོང་ཙང་ང་རང་ཚོ་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་སྲོལ་གཏོད་པ་པོ་དེ་མཉམ་མེད་དྭགས་པོ་ལྷ་རྗེ་ཡིན་པ་རེད། མཉམ་མེད་དྭགས་པོ་ལྷ་རྗེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མདོ་ཏིང་ངེ་འཛིན་གྱི་འགྲེལ་པ་བརྒྱབ་ནས་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་དེ་སྲོལ་གཏོད་པ་ཡིན་པ་རེད། ཧ་གོ་སོང་ང་། དོགས་ཙི་བྱས། ད་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་དེ་གཙོ་བོ་ག་རེ་ཟེར་ལབ་དུས་ཙང་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ཟེར་དེ་རེད། སྟོང་པ་རང་བཞིན་མེད་པ་ཟེར་ཞིག་འདུག་ག་འོ་ཡུལ་སྟོང་པ་རང་བཞིན་གྱིས་མེད་པ་དང་ཡུལ་ཅན་དེ་རྟོགས་པའི་ལྟ་བ། འོ་ད་དེ་མདོ་ལུགས་ཀྱི་ཕྱག་རྒྱ་ཟེར་བྱས་བྱས་མདོ་ལུགས་ཕྱག་རྒྱ་ཆེན་པོ་ཐུགས་བཞེད་ན་འགྲིག་གི་ཡོད་རེད། མཉམ་མེད་དྭགས་པོ་ལྷ་རྗེ་ཞུ་ཡ་དེ་གཙོ་བོ་ག་རེ་ཟེར་ན། ང་རང་ཚོ་དྭགས་པོ་བཀའ་བརྒྱུད་ཟེར་ཞིག་འདུག་ག་ དྭགས་པོ་བཀའ་བརྒྱུད་ཟེར་གི་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཀྱི་དེ་མ་བརྒྱུད་ཡོང་གི་དེ་རེད། གཙོ་བོ་རབ་གཅིག་རེད། དྭགས་པོ་ལྷ་རྗེ་ཞུ་ཡ་དེ་ང་རང་ཚོ་དྭགས་པོ་བཀའ་བརྒྱུད་ཟེར་གྱི་འདུག་ག་དེ་མཉམ་མེད་དྭགས་པོ་ལྷ་རྗེ་ནས་མར་བརྒྱུད་ཡོད་རེད། མཉམ་མེད་དྭགས་པོ་ལྷ་རྗེ་ཞུ་ཡ་དེ་གཙོ་བོ་ག་རེ་ཟེར་ན་ཁོ་རང་རྗེ་བཙུན་མི་ལ་རས་པའི་སློབ་མ་རེད་གསུངས་རེད། སྐལ་ལྡན་གྱི་གདུལ་བྱ་ཅིག་རེད། ཧ་གོ་སོང་། ང་ཚོ་ཤེས་དགོས་ཀྱི་ཡོད་རེད་པ། རྗེ་བཙུན་མི་ལ་རས་པ་དེ་མར་པའི་སྐལ་ལྡན་གྱི་གདུལ་བྱ་རེད། མར་པ་དེ་དེ་ནས་ནཱ་རོ་པའི་སློབ་མ་རེད། ནཱ་རོ་པ་དེ་ཏེ་ལོ་པའི་སློབ་མ་རེད། ད་ཏེ་ལོ་ནཱ་རོ་ཞུ་ཡ་དེ་ཚོ་གང་ག་རྒྱ་གར་གྱི་གྲུབ་ཆེན་རེད་གསུངས་རེད་པ། ཧང་སང་རྒྱུ་དེ་འདྲ་ཡོད་ཡིན་པ་རེད། འདུག་སེ་བྱས་ནས་མར་པ་ལོ་ཙཱ་ཞུ་ཡ་དེ་དཔེ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡིན་པ་རེད། ད་ང་རང་ཚོ་ཧང་སང་རྒྱུ་དེ་འདྲ་རེད་འདུག་རེད། གཙོ་བོ་ག་རེ་ཟེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་དེ་ནས་དཔེ་མན་ངག་ཁུངས་གཏུགས་ས་དེ་མར་པ་གནང་གི་ཡོད་རེད་ད། ཧ་གོ་སོང་ང་། ཞེ་པོ་ཅིག་ང་རང་ཚོ་དེ་འདྲས་ཀྱི་ད་དེང་སང་སྐད་ཆ་དེ་བཤད་བཞག་གི་རེད་པ། གྲུབ་མཐའི་འཐེན་འཁྱེར་ཕྱོགས་རིས་ཀྱི་སྐད་ཆ་དེ་ཤ་སྟག་བཤད་བཞག་གི་རེད་མ་གཏོགས་ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་དགེ་ལུགས་ཟེར་དེ་སྲོལ་གཏོད་པ་པོ་དེ་རེད་དེ། བསྟེན་ས་བླ་མ་ག་འདྲས་ག་འདྲས་ཡོད་རེད་ཟེར་ན། ང་རང་ཚོ་བཀའ་བརྒྱུད་ཀྱི་མར་པ་ལོ་ཙཱ་བ་བླ་མ་གཙོ་བོ་གཅིག་བསྟེན་གྱི་ཡོད་རེད། ཁུངས་གཏུགས་ས་གཙོ་བོ་གཅིག་བྱེད་ཀྱི་ཡོད་རེད། དེ་འདྲ་རེད་འདུག་ག་ཡ། དེ་ནས་ང་རང་ཚོ་ས་སྐྱའི་ད་ལྟ་དེ་འདུག་ག་རྗེ་བཙུན་རེད་མདའ་བ། འོ་ད་རེད་མདའ་བ་ལ་ཆོས་ཞུས་ནས་ཕན་ཚུན་ཀླ་ཀློ་གི་བཟོ་འདྲ་རེད་སོང་བ་རེད། དེ་འདྲ་རེད། འབྲི་གུང་བཀའ་བརྒྱུད་ཀྱི་སྤྱན་སྔ་བློ་གྲོས་རྒྱལ་མཚན་ཞུ་ཡ་དེའི་སྐུ་མདུན་ནས་ཆོས་གསན་པ་རེད། འོ་ད་ཚལ་པ་བཀའ་བརྒྱུད་ཀྱི་ཚལ་པ་དཀོན་མཆོག་སྐྱབས་ཡིན་ན་དེའི་སྐུ་མདུན་ནས་སྨན་དཔྱད་ཀྱི་ཡན་ལག་དེ་ཚོ་གསན་པ་རེད། ད་ཁྱོད་ནི་སྐྱེས་བུ་དམ་པ་ཟེར་དེ་བས་མཁས་པ་མཁས་པའི་དབུས་ན་མཛེས་ཟེར། ཚུར་འཛོམས་ཡོང་དུས་ཙམ་ལ་ང་ལས་ཁོ་རྩེ་ག་ཡོད། ང་ལས་ཁོ་མཁས་པ་ཡོད། ཁོ་མང་ང་རེད་ཟེར་གྱི་བསྡད་འདུག་ན་མཁས་པ་མིན་པའི་རྟགས་རེད། མཁས་པ་ཡིན་ན་མཁས་པ་མཁས་པའི་དབུས་ན་མཛེས་ཟེར་བྱས་ཕན་ཚུན་དག་སྣང་སྦྱངས་བརྩི་བཀུར་ཞུས་ནས་ལེགས་ཆ་བླང་གི་རེད། འོ་དེ་འདྲ་རེད་སོང་རེད། ང་རང་ཚོ་ཡག་པོ་བྱས་བསམ་བློ་བཏང་པ་ཡིན་ན། འདུག་སེ་བྱས་ནས། བྱས་ཙང་ང་རང་ཚོ་ད་མར་པ་ཞུ་ཡ་དེ་ཧང་སང་རྒྱུ་ཅིག་རེད། དངོས་གནས་དྲང་གནས་ཡིན། ང་རང་ཚོ་ཚིག་དེ་འདྲས་འདུག་ག་གྲུབ་ན་ཁྱིམ་དུ་གནས་ཀྱང་ཐར་པ་ཡོད། འཕགས་བོད་མཁས་རློམ་མར་པ་ལོ་ཙཱ་བཞིན་ཟེར་བྱས་དཔེ་ཆའི་ནང་དེ་འདྲས་ཡོད་རེད། སོ་སོས་འཇོན་ན་ཁྱིམ་སོ་བཟུང་ཁྱིམ་པ་བྱས་པ་ཡིན་ན་ཐར་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་རེད། མར་པ་ལོ་ཙཱ་ལ་ལྟོས་དང་གསུངས་རེད། འོ་ད་རྒྱ་གར་འཕགས་པའི་ཡུལ་གྱི་ཆོས་རྒྱལ་དེ་ཚོ་ལ་ལྟ་དང་། བོད་ཀྱི་མར་པ་ལོ་ཙཱ་ལ་ལྟ་དང་། མ་འགྲུབ་ན། མི་ཚེ་གཅིག་མཚམས་བསྡད་ནས་ཁུག་ཀྱོག་གཅིག་ལ་འཛུལ། ཁང་སྟོང་ནང་ལ་འཛུལ། རི་ཁྲོད་འགྲིམ་བསྡད་པ་ཡིན་ན་འཆི་བའི་ད་ཆ་རེད་སོང་རེད། འཆི་བ་ས་ཡི་མ་འགྲུབ་རི་མགོར་གནས་ཀྱང་ངན་སོང་རྒྱུ། འཆི་བ་ས་ཡི་ཁུང་བུས་མཚམས་བཅད་ཞིང་ཟེར་གྱི་འདུག་ག་འཇོན་མི་ཐུབ་ན་རི་མགོ་ལ་གནས་ནས་སྦུག་དེ་འཛུལ་བསྡད་པ་ཡིན་ན་འཆི་བའི་ད་ཆ་རེད། འཆི་བའི་སའི་སྦུག་དེ་འཛུལ་བསྡད་ཀྱི་ཡོད་རེད་ད་ཟེར། དགུན་ཁ་འདབ་ལོ་བྱེད་ཙ་ཅིག་པའི་མཚམས་བསྡམས་བསྡད་ཀྱི་རེད་བ། ད་དེ་ད་ཆ་རེད། ཞུ་བ་བསྟན་ཡག་ག་འདུག་ག་ཟེར་ལབ་པ་རེད། འོ་འདུག་སེ་རེད་ཟེར། བྱས་ཙང་ང་རང་ཚོ་ཞེ་དྲག་ཡག་པོ་རེད་སོང་རེད། ཁྱིམ་པ་མིན་ན་ཡིན་ན་འགྲིག་སོང་བསམ་བསམ་བྱེད་དགོས་རེད། ཧ་གོ་སོང་ང་། རབ་ཏུ་བྱུང་མི་ཐུབ་ན་མི་ཐུབ། རབ་ཏུ་བྱུང་དགོས་ཡ་མི་འདུག་གྲྭ་པ་བྱེད་དགོས་ཡ་མི་འདུག་ཨ་ནེ་བྱེད་དགོས་ཡ་མི་འདུག་འོ་ད་ཡོངས་རྫོགས་ཆོས་དད་ཡོད་པའི་གཞུག་གུ་ནི་སྒྲུབ་པ་ཉམས་ལེན་བྱེད་མཁན་ཤ་སྟག་རེད། སྒྲུབ་པ་ཉམས་ལེན་ཁྱིམ་པ་མིན་ན་བྱས་ན་བྱེད་རྒྱུ་ཡོད་རེད། མར་པ་ལོ་ཙཱ་ལ་ལྟོས་དང་ཟེར། ཨ་ནི་ཆོས་རྒྱལ་དེ་ཚོ་ལ་ལྟོས་དང་ཟེར། མ་འཇོན་ན་ནི་གྲྭ་པ་བྱས་ཆོས་གོས་གོན། འོ་ད་པའི་འདར་ཕྲུག་ལག་པ་འཁྱེར་བྱས་བསྡད་བཞག་པ་ཡིན་ན་ག་གེ་ཕན་ཡ་ཡོད་མ་རེད། སེམས་ནི་དུལ་ཐུབ་ཀྱི་མ་རེད། ད་འགྲིག་སོང་བསམ་བསམ་བྱེད་དགོས་རེད་ད། ཧ་གོ་སོང་ང་། ཨ་ནེ་བྱེད་ཐུབ་མ་སོང་བསམ་བྱེད་དགོས་མ་རེད་ད། བྱེད་དགོས་མ་རེད་ཡ། འགྲིག་སོང་བསམ་བསམ་བྱེད་དགོས་རེད། ཨ་ནེ་མ་བྱུང་ན་མ་བྱུང་། ཁྱིམ་ཚང་ཧྲ་ཏག་ཏག་ཟིན། ཁྱིམ་ཚང་སྐྱིད་ཐག་ཆོད་བསྡད། ཆོས་སྒྲུབ་པ་ཉམས་ལེན་བྱས། འོ་ད་སྤུ་གུ་ལ་སློབ་གསོ་སྤྲད། ཧྲ་ཏག་ཏག་ཡིན། ད་གས་འགྲིག་གི་ཟེར། དེ་རེད་འདུག་ག་ཡ། མ་གཏོགས་ཅིག་གིས་ད་དེ་ཡས་བྱུང་མ་སོང་། ཡི་གེ་ཆུང་རོགས་བྱས་ནས་སང་ཡི་གེ་ལས་ན་ནི་ཡང་སྦྱོང་གི་མ། ཁུངས་འཁྱོལ་ཐུབ་གི་མ་རེད་བ། དེ་ལས་ཞེ་དྲག་ཡག་པོ་རེད། ཏག་ཏག་རེད་འདུག་རེད། ད་ག་ནང་བཞིན་ད་གྲྭ་པ་བྱེད་དགོས་མ་རེད། ཅོག་ཙེ་ཡིན་ན་གྲྭ་པ་བྱེད་དགོས་མ་རེད། གྲྭ་པ་བྱས་ན་ཡག་པོ་བྱེད་རོགས་ཡིན་མིན་མི་ཤེས། ཡ་ཡི་པའི་འབར་འབུར་ཅིག་བྱས་བསྡད་འགྲོ་ཡོང་འགྲོ། ཏག་ཏག་རེད། ད་ད་ལྟའི་དེ་ཏག་ཏག་ཆོས་དད་ཆེན་པོ་འདུག་ག་ཆོས་ལ་དགའ་ཞེན་འདུག་ག་དེ་ག་འགྲིག་གི་ཡོད་རེད། སློབ་སྦྱོང་གང་ལ་གང་འཚམ་བྱེད་ཐུབ་ཀྱི་འདུག་ག་དེ་འགྲིག་གི་ཡོད་རེད་ཡ། ང་འདུག་སེ་བྱས་དགའ་སྒོམ་ཆོག་ཤེས་རབ་བྱས་བསྡད་ན་འགྲིག་གི་ཡོད་རེད། ད་ཧ་གོ་སོང་ང་། འདུག་སེ་བྱས་ནས་དེ་ནས་བས་ང་ཚོ་མཉམ་མེད་དྭགས་པོ་ལྷ་རྗེ་ཞུ་ཡ་དེ་ཐོག་མར་ཁྱིམ་པ་རེད། ད་ཁོ་རང་ཐོག་མར་ཁྱིམ་པ་རེད། འོ་ད་སྲས་སྲས་མོ་ཡོད་རེད་ལ། ས་ཡུམ་ཡོད་རེད། ས་ཡུམ་དེ་ཞེ་དྲག་སྙུང་སོང་བ་རེད། སྙུང་ནས། ད་ལྟ་ང་རང་ཚོ་ཞེ་དྲག་སྙུང་ནས་བཅོས་ཐབས་རྩ་ནས་མེད་པ་ཅིག་ན་སོང་བ་རེད། ང་རང་ཚོ་ཕོ་བའི་ན་ཚ་སྡུག་ཅག་འདྲ་བོ་ཅིག་ན་བྱས། ཨེ་ནས། ཁོ་རང་གིས་ད་དེ་འདྲའི་ཕོ་བའི་ན་ཚ་ལ་ཕན་ཡ་ང་རང་ཚོ་དེ་འདྲའི་རྩོལ་སྒྲུབ་དྲག་སྦྱོར་ཟེར་འདྲ་འདུག་ག་དེ་ཚོ་མཉམ་མེད་དྭགས་པོ་ལྷ་རྗེས་སྲོལ་གཏོད་གནང་རྒྱུ་རེད་དོ། ད་སྨན་པ་མཁས་པ་ཞེ་པོ་ཅིག་རེད། ལྷ་རྗེ་ལྷ་རྗེ་ཟེར་དེ་གཙོ་བོ་སྨན་པའི་ཐོག་ནས་ཐོགས་ཀྱི་ཡོད་རེད། དྭགས་པོ་ལྷ་རྗེ་ཟེར་གྱི་འདུག་ག་ལྷ་རྗེ་ཟེར་ལབ་དུས་ཙམ་ལ་ཆོས་ལུགས་ཀྱི་རྟགས་འཇོག་གི་མ་རེད། དེ་གཙོ་བོ་ག་རེ་ཟེར་ན་སྨན་པ་མཁས་པ་ཡི་ཞེ་པོ་ཅིག་རེད་གསུངས་རེད་བ། བྱས་ཙང་ཆོས་རྒྱལ་མང་པོ་ཅིག་གིས་ ཨ་ནི་ང་རང་ཚོ་སྨན་ལ་ག་རེ་ཟེར་དགོས་རེད། ད་བླ་སྨན་པ་ཟེར་གི་རེད་པ། དེ་འདྲ་རེད་སོང་བ་སོང་ཙང་ཨ་ནི་ལྷ་རྗེ་ལྷ་རྗེ་ཐུགས་སུ་ཐོབ་རེད། ཧ་གོ་སོང་ང་། དྭགས་པོ་ལྷ་རྗེ་ཟེར་བྱས། སྨན་དེ་འདྲ་དེང་སང་ཞེ་དྲག་འདུག་ག་ང་རང་ཚོ་དྲག་སྦྱོར་ཟེར་ཡག་གི་རིགས་མང་པོ་ཅིག་འོ་ད་དེ་ཚོ་གང་ག་དྭགས་པོ་ལྷ་རྗེས་སྲོལ་གཏོད་གནང་རྒྱུ་རེད་དུ་ཡོད་རེད་པ། དེ་ནས་ཡུམ་དེ་ཁོ་རང་གི་གསང་ཡུམ་དེ་རེད་པ། ད་གསང་ཡུམ་དེ་དགོངས་པ་རྫོགས་འགྲོ་དུས་ཙང་ལ། བས། གང་ལྟར་རེ་བ་གཏོང་ཡ་ཡོད་ཟེར་ལབ་པ་རེད། གསང་ཡུམ་དེ་གང་ལྟར་ཁྱེད་རང་རབ་ཏུ་བྱུང་དགོས་ཡོད། རབ་ཏུ་མ་བྱུང་ན་ང་གང་ལྟར་དབུགས་འགྲོ་བ་མི་འདུག་ཟེར་བས་དེ་ཁས་ལེན་དགོས་ཡོད་ཟེར་བྱས་བྱས་པས་ལག་པ་ནས་ཟིན་ནས། གྲོང་ཁ་ལག་ཁ་དེ་བ་དེ་བས་ཁས་ལེན་བྱེད་ཀྱི་ཡོད་དེ། གང་ལྟར་ཁྱེད་རང་ཚོ་བསྡད་ན་འགྲིག་མ་ཡོང་རབ་ཏུ་བྱུང་དགོས་ཡོད་ཟེར་བྱས་ཨ་ནི་ཁོ་རང་གིས་ཞལ་བཞེས་གནང་། ད་དེ་ནས་དྭགས་པོ་ང་རང་ཚོ་འདི་བཀའ་བརྒྱུད་ཀྱི་ཐོག་ནས་རབ་ཏུ་བྱུང་ཐུགས་བྱུང་སོང་བ་རེད། དེ་ནས་ཁོ་རང་གི་སྒྲུབ་པ་ཉམས་ལེན་བྱས་ད་ལྟ་ང་རང་ཚོ། དྭགས་ལྷ་སྒམ་པོ་ཟེར་འདྲ་འདུག་ག་དགོན་པ་དེ་འདྲ་འདུག་ག་ཐུགས་སུ་བྱས་ནས་དྭགས་པོ་བཀའ་བརྒྱུད་དེ་ནས་མར་སྲོལ་བཏོད་ནས་གཙོ་བོ་ག་རེ་ཟེར་ན། རྗེ་བཙུན་མི་ལའི་དངོས་སློབ་འདྲ་པོ་ཅིག་རེད། ཧ་གོ་སོང་ང་། བྱས་ཙང་ང་རང་ཚོ་དེ་ཡོད་རེད་པ། ད་རབ་བྱུང་གཅིག་ངོས་ནས་ཆ་མཚོན་པ་ཡིན་ན་སྒྲུབ་པ་ཉམས་ལེན་གནས་གཅིག་ཏུ་མར་བསྡད་ནས་སྒྲུབ་པ་ཉམས་ལེན་བྱེད་རྒྱུ་དེ་གལ་ཆེན་པོ་དཔེ་ཞེ་དྲག་གལ་ཆེན་པོ་རེད་ཟེར། འགྲོ་འགྲོ་འབད་པ་མ་བྱེད་ཟེར་བྱས་བྱས་བྱས་ཙང་། དྭགས་པོ་ལྷ་རྗེ་ལ་ཡང་ཐུགས་སུ་བཀའ་གནང་བ་རེད། ཐུགས་སུ་བཀའ་གནང་། ཨ་ནི་བླ་མ་རས་ཆུང་པ་ལ་བཀའ་གནང་བ་རེད། རྗེ་བཙུན་མི་ལ་ངས་སྒྲུང་བཤད་བསྡད་པའི་སྲོལ་ཅིག་ཡོད་རེད་དེ། དེ་ནས་དོན་དག་ཅིག་ཡོད་རེད་དེ་ཤེས་པ་བྱེད་ཤོག་ཨ། བླ་མ་རས་ཆུང་པ་ཞུ་ཡ་དེ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད། སྐལ་ལྡན་གྱི་གདུལ་བྱ་དཔེ་ཚད་མཐོན་པོ་ཕེབས་ཚར་འཇོག་ཅིག་རེད་འདུག་ཡོད་རེད། བྱས་ཙང་ད་ག་ས་ག་ལ་ཕེབས་མ་འགྲོ་གསུངས་རེད། རྗེ་བཙུན་མི་ལས་གནས་གཅིག་ཏུ་མར་བསྡད་ནས་སྒྲུབ་པ་ཉམས་ལེན་བྱེད། རྩེ་གཅིག་ཏུ་སྒྲུབ་པ་ཉམས་ལེན་ལ་བརྩོན་ཤོག་ག་ས་ག་ལ་མ་འགྲོ་གསུངས་པ་རེད། རེད་དེ་ཁོ་རང་ག་ས་ག་ལ་ཕེབས་སོང་བ་རེད། གཞུག་གུ་ག་རེ་བྱུང་རེད་ཟེར་ལབ་པ་འདུག་ཙང་ལ། ད་བླ་མའི་བཀའ་བཅག་དང་རེད་བ། དེའི་རྣམ་སྨིན་རབ་ཅིག་ལ་ཡ། ག་རེ་བྱུང་རེད་ཟེར་ལབ་པ་འདུག་ཙང་ལ་དེ་ནི་སྐུ་ཟླ་སྡུག་ཅག་ཅིག་ཐུག་སོང་བ་རེད། ད་ཐུགས་སུ་བསོད་སྙོམས་ལ་ཕེབས་ཡོང་དུས་ཙང་ལ་དེ་ནི་སྒོ་འགྲོ་དགོས་རེད་བ། ང་རང་ཚོ་ད་སྒོ་འགྲོ་ནས་འཇིག་རྟེན་རོགས་ཟེར་དགོས་རེད་བ། ཡིན་དུས་ཙང་ལ་ཡི་གེ་སྦུག་དེ། བུད་མེད་ཅིག་ད་གཉིད་ཅོག་རྒྱག་གི་འགྲོ་ང་སྒྲུང་བཤད་ཀྱི་ཡོད་ད། བུད་མེད་ཅིག་མཛོ་མོ་བཞོས་བསྡད་དུས་ཡོད་རེད། མི་ནས་སྒོ་འགྲོ་ཡོང་དུས་ཙང་ལ་མཛོ་མོ་འགྲོ་ཕ་ཁ་ཤུ་འོ་མ་དེ་བཤོས་བཏང་རེད། དེ་ནས་ཁོང་ཁྲོ་ཟ་ནས་ཨབ་ཅོ་འདི་ཡིན་ན་བྱས་མ་སོང་ཟེར་བྱས། སྐྱག་པ་ཅིག་ཁྱེར་ཐོན་ཡོང་ཀོ་ཡ་བྱེད་དུས་ཙང་ལ་མི་ལ་ཁ་སང་འདི་རས་ཆུང་པ་མཇལ་བ་རེད། རས་ཆུང་པ་ཟེར་དེ་ཧ་ཅང་གི་མཚར་པོ་ཅིག་ཡོད་རེད། མཇལ་ཡོང་དུས་ཙང་ལ་ཁོང་མཇལ་དུས་ཙང་ལ་མཚར་པོ་སོང་ཙང་རྒྱག་པ་ས་ད་ག་གཡུག་ཤར་ནི་ཡར་ཕེབས་ཟེར་བྱས་བྱས་དེ་འདྲ་ཞུས་བཏང་རེད། འོ་ད་དེ་འདྲས་དེ་འདྲས་འདྲ་བོ་བྱས་བྱས། དེ་མཉམ་དུ་བཞུགས་རྒྱུ་ཁེལ་ནས་དེ་ནས་ཡིན་ན་གཞུག་གུ་སྐུ་ལས་ཞེ་པོ་ཅིག་བྱུང་བ་རེད། སྐྱེ་དམན་འདྲ་བོ་དེ་སྤྱོད་པ་ངན་པོ་ཞེ་པོ་ཅིག་བྱས། དེ་ནས་གང་འཚམ་ཅིག་ལ་ད་ཁོང་པའི་གྲུབ་ཆེན་ཆེ་བསམ་གྱིས་མི་ཁྱབ་པ་སོང་ཙང་ད་སྒྲུབ་པ་ལ་བརྩོན་ཡོང་དུས་ཙང་ལ་ཐུགས་སུ་བསྡད་བསྡད་པའི་འགྲིག་གི་མ་ལས་ཀ་བྱེད་དགོས་རེད་བྱས་བྱས་བཤད་བཤད་བཏང་། དེ་ནས་སྐབས་དེ་དུས་ཐུག་པ་ལ་ལྟོ་ཆས་ཟ་བོ་ཟེར་ཡ་དེ་འབེལ་པོ་བྱས་ཞིམ་པོ་ཅིག་ཡོད་རེད་བ། ཨ་ནི་གསར་འགོད་ནང་ནས་ཚལ་སྐྱོགས་ཀྱི་དེ་ནི་ཆ་ཉེ་ཞུས་ཡོད་ས་རེད་ཤག་རས་ཆུང་པ་ལ་ཞུས་ཡོང་དུས་ཙང་ཨ་ནི་ཁོ་རང་གི་སྐྱོ་གླུ་ལེན་པ་དེ་འདྲ་ཡོད། ངས་དངོས་སུ་དཔེ་ཆ་དམིགས་སུ་བཀར་རང་མཐོང་མ་སོང་། དེ་ད་ཁོ་མ་ཨམ་ཅོག་གོ་བ་རབ་ཅིག་རེད་བ། དག་གི་ཡོད་མེད་མི་ཤེས། གཉིད་ཅོག་རྒྱབ་ཡོད་ན་གཉིད་སངས་ཡག་ཡིན་མ་སྒྲུང་གི་སོགས་རབ་ཅིག་མ་ཤེས། བྱས་ཙང་ཨ་ནི་དེ་འདྲས་གསུངས་པ་རེད། དེ་ནས། དབང་བསྐུར་མང་པོ་ཞུ་མྱོང་སྟེ་གཟའ་རུ་དབང་བསྐུར་ཞུ་མ་མྱོང་ཟེར་ཏེ། ཟེར་ཡོད་རེད་བ། ད་གང་ལྟར་འདུག་ཨ་ལ་ཟེར་སོང་བ་རེད། རྒྱན་ཆ་མང་པོ་འདོགས་མྱོང་སྟེ་གཟའ་བོའི་རྒྱན་ཆ་འདོགས་མ་མྱོང་ཟེར་ནས་ཞུས་འདུག་ཙང་ག་ས་ག་ལ་གཟའ་བོ་དགོས་དུ་ཡོད་རེད་བ། ཨོ་ད་དེ་འདྲའི་གི་དཔེ་སྐྱོ་གླུ་ར་བ་ཞུ་ལེན་རྒྱུ་ཁེལ་རེད། ད་དེ་གཙོ་བོ་ག་རེ་ཟེར་ལབ་འདུག་ཙང་ལ་བླ་མའི་བཀའ་བཅག་དང་རེད་བ། བཀའ་བཅག་ཨ་ཐུགས་སུ་ཕེབས་ཙང་འདུག་ཙང་ལ་ཨོ་ད་དེ་ཡིན་ཟེར་གི་ཡོད་རེད། ད་དེ་ནས་དོན་དག་ཅིག་ཤེས་དགོས་ཀྱི་ཡོད་རེད། དོགས་སུ་བྱས། དེ་ནི་ད་མཉམ་མེད་དྭགས་པོ་ལྷ་རྗེ་དེ་པའི་སྐལ་ལྡན་གྱི་གདུལ་བྱ་རྗེ་བཙུན་མི་ལའི་སྐལ་ལྡན་གྱི་དངོས་གདུལ་བྱ་ར་བ་ཞུ་རེད་སོང་རེད། ད་གང་ལྟར་པའི་རྩ་ཆེན་པོ་ཞུ་ཅིག་རེད། མཉམ་མེད་དྭགས་པོ་ལྷ་རྗེ་ཟེར་དེ་གང་ག་ཅིག་རེད་དུ་ཡོད་མ་རེད། ད་སངས་རྒྱས་ཞལ་བཞུགས་སྐབས་དུས་ནས་ཡོད་བསྡད་མཁན་ཅིག་རེད། རྩ་ཞུ་ཅིག་རེད་སོང་རེད། ཨེ་ནི་དེ་ལ་དེ་ནས་དོ་བོ་ཅིག་ད་སྒྲུབ་པ་ཉམས་ལེན་བརྩོན་ནས་འདི་འདྲས་འདི་འདྲས་བྱེད་ཤོག་དམིགས་བསལ་གདམས་ངག་ག་སྤྲད་ཡ་མེད་སོང་རེད་བ། ཨ་ནི་དེ་ནས་ཕར་ཕེབས་འགྲོ་དུས་ཙམ་ལ་ཡང་ཨོ་ཨེ་ཚུར་ཤོག་ཟེར་སྐད་ཅིག་བཏང་གནང་བ་རེད། ཚུར་ཤོག་ཟེར་བྱས། ད་ཁོ་རང་དཔེ་ཞེ་པོ་ཅིག་དགའ་བ་རེད། ད་ཐུན་མོང་མ་ཡིན་པའི་གདམས་པ་ཟབ་མོ་ཞེ་པོ་ཅིག་གནང་རྒྱུ་ཡོད་རེད་བསམ་པའི་ཚུར་ཡོང་ནས་ཨ་ནི་ལྕགས་སྲེག་སྐུ་ཕྱག་ཕུལ། མཎྜལ་ཕུལ་ཟེར་མཎྜལ་ཕུལ་མ་དགོས་གསུངས་པ་རེད། ད་དེ་ནས་ཨའོ་ད་སྤྲད་ཀྱི་མེད་ད་ལོག་རྒྱུགས་གསུངས་པ་རེད། ཡང་ཕ་ནང་རབ་ཏུ་གནང་རྗེས། དེ་ནས་ཕར་ཕེབས་ཚར་དུས་ཙམ་ལ་ད་གང་ལྟར་སྐལ་ལྡན་གྱི་གདུལ་བྱ་ཞེ་པོ་ཅིག་རེད་ཡོང་གི་ཡོད་རེད་པ། ད་ཡང་ཚུར་ཤོག་གསུངས་པ་རེད། ཚུར་ཤོག་གསུངས་ནས་ཨ་ནི་མཎྜལ་ཕུལ་རྩིས་བྱས་དུས་ཙམ་ལ་གདམས་པ་ཅིག་སྤྲད་རྒྱུ་ཡོད་གསུངས་པ་རེད། གདམས་པ་ཅིག་སྤྲད་རྒྱུ་ཡོད། ད་གདམས་པ་སྤྲད་རྒྱུ་ཡོད་ན་ལྕགས་སྲེག་མཎྜལ་ཕུལ་མ་དགོས་གསུངས་པ་རེད། དེ་ནས་ཁོ་རང་ག་རེ་བྱས་པ་ཟེར་ན་ཡ་འཁྱག་ཟེར་ན་ཨ་ནི་འདི་སྐུ་ཤམ་དེ་ག་ཡ་བརྫིས་བྱས་འཕོངས་དེ་བསྟན་པ་རེད། སྤྱན་སྒོ་དང་དེ་འཕོངས་དེ་གས་དེ་མིག་ལྟོས་གསུངས་པ་རེད། དེ་ཡག་པོ་ཅིག་ལྟོས། ད་རྗེ་བཙུན་མི་ལ་ཐུགས་སུ་ཞུགས་ནས་སྒོམ་སྒྲུབ་བྱེད་དུས་ཙམ་ལ་སྤྱན་སྒོ་དང་འཕོངས་དེ་ཚོ་གང་ག་དཔེ་ཤ་རོ་ཆགས་ནས་དཔེ་ཁྲག་ཁྲག་ཆགས་ཀྱི་ཡོད་རེད། འོ། གདམས་པ་འདི་ཡིན་གསུངས་པ་རེད། འདི་ལྟོས་ཤོག་གནས་གཅིག་ཏུ་བསྡད། སྒྲུབ་པ་ཉམས་ལེན་བྱེད་ཤོག་གདམས་པ་འདི་ཡིན། ད་ལོག་རྒྱུགས་གསུངས་པ་རེད། ཨ་ལས་དེ་ནང་ཡང་ཁོ་ར་ལ་ཕངས་པོ་ཞེ་ཅིག་གནང་བར་ད་ཕར་ཕྱིན་ཚར་ནས་ཚུར་ཤོག་ད་ཡང་ལོག་རྒྱུགས་གསུངས། ཨ་ཡ་ཨ་ད་ཚུར་ཤོག་གསུངས་ནས་ཨ་ཐུགས་སུ་ཆེ་ཆེ། ང་རང་ཚོ་ད་འགྲོ་འགྲོ་འབེལ་བ་མ་བྱེད་གསུངས་པ་རེད། བྱས་ཙང་། ད་དེའི་ཁུངས་གཏུགས་ས་རབ་ཐོན་ཚོ་ག་རེ་ཡོད་རེད་ཟེར་ལབ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ་ང་ཚོ་དབྱར་གནས་ཚུགས་ཟེར་ཡ་ཞིག་འདུག་ག་རྒྱུ་མཚན་གཅིག་དེ་རེད། དབྱར་གནས་ཚུགས་ཡ་དེ་གཙོ་བོ་ག་རེ་ཟེར་ན་དབྱར་གྱི་དུས་ལ་ཕྱོགས་གཅིག་ནས་འབུ་སྲིན་མང་པོ་ལངས་ཡོང་དུས་ཙང་ག་ས་ག་ལ་ཕྱིན་དེ་ལ་ཡང་གནོད་སྐྱེལ་གྱི་ཡོད་རེད། གཉིས་ནས་ཐོལ་རྒྱག་ལ་ཆུ་རྒྱུག་ནས་རང་གི་སྲོག་དང་དེ་འདྲས་ལ་ཡང་གནོད་ཀྱི་ཡོད་རེད། བྱས་ཙང་། འགྲོ་འགྲོ་མང་པོ་བྱེད་ཡ་རབ་དེ་བཀག་འགོག་བྱས་བྱས་དེ་ནི་དབྱར་གནས་ཚུགས་སུ་བྱས་བྱས་ཟླ་བ་གཅིག་དང་ཟླ་ཕྱེད་ཅིག་ང་རང་ཚོ་དབྱར་གནས་ཚུགས་ཡ་འདུག་ག་འོ་དེ་འདྲའི་དོན་གཙོ་བོ་དེ་འདྲའི་འདྲ་པོ་རབ་རེད་འདུག་རེད་བ། ད་གང་ལྟར་འགྲོ་འགྲོ་འབེལ་པོ་མ་བྱེད་ཟེར། གནས་གཅིག་ཏུ་མར་འདུག་ནས་སྒྲུབ་པ་ཉམས་ལེན་བརྩོན་ཤོག་ཟེར་བྱས་བྱས་ད་དེ་ཚོ་གདམས་ངག་དངོས་གནས་རེད་སོང་རེད་བ། ད་དེ་ལས་ལྷག་ག་ཡོད་མ། བྱས་ཙང་ང་རང་ཚོ་ད་དེ་གཙོ་བོ་རབ་བྱུང་བ་རེད་རེད། ཅེ་ད་ཁྱིམ་པ་མི་ནག་ཡིན་ན་ད་ཁོ་མི་ནག་ཉལ་ན་ཕོངས་ཟེར་ལབ་རེད་བ། ཨ་ནི་བསྡད་བསྡད་ན་སྐྱོ་པོ་ཆགས་འགྲོ་གི་རེད་བ། དཀའ་ལས་བརྒྱབ་ནས་ང་རང་ཚོ་དཔལ་འབྱོར་གྱི་ཐོག་ལ་འབད་བརྩོན་རབ་བྱས་བཞག་དགོས་རེད། ད་རབ་བྱུང་བ་འདྲ་པོ་ཡིན་ན་འགྲོ་འགྲོ་འབད་སོང་ན། ཡང་ཆོས་སྐད་ཆ་སློབ་སྦྱོང་དེ་ཕུང་འགྲོ་གི་ཡོད་རེད། ཡང་མར་བསྡད་ནས་སློབ་སྦྱོང་བྱས་དེ་གལ་ཆེན་པོ་འདྲ་པོ་ཅིག་ཡིན་པ་རེད། དོགས་སུ་བྱས་བྱས་དེ་འདྲ་རེད་ཤག་ད་རྗེ་བཙུན་མི་ལའི་སྐོར་ཉན་པ་ཡིན་ན་དངོས་གནས་དྲང་གནས་ཡིན། ཁྱོན་ནས་དཔེ་ཧང་སང་རྒྱུ་དེ་ཉན་ཐུབ་ཡ་མེད་པ་འདྲ་པོ་ཅིག་རེད། ད་དངོས་གནས་དྲང་གནས་ཡིན། ད་སྐུ་ལས་ཅིག་སྐྱོན་ཤོར་ཡོད་རེད། ཧང་སང་རྒྱུ་ཁོ་ར། ད་གང་ལྟར་གཙོ་བོ་ག་རེ་ཟེར་ན། གང་ལ་གང་འཚམ་གྱི་ཁོ་རང་གི་སྐུ་ཚེའི་སྟོད་ལ་མཐུ་བརྒྱབ་པའི་སྡིག་སྒྲིབ་པ་ཏོག་ཙམ་ཡོད་རེད་པ། ཨོ་ད་དེ་ཚོ་དག་ཡག་དེ་དེ་མིན་ཚེ་རབས་སྔ་མ་སྔ་མའི་གནས་སྐབས་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ཡག་གི་ཆེད་དུ་དེ་ནས་ཡིན་ན་མར་པས། ད་གང་ལྟར་སྡུག་སྦྱོང་རབ། ད་སྡུག་སྦྱོང་མ་རེད་ད། སྡིག་སྒྲིབ་དག་གི་ཡོད་རེད། ད་དང་ལེན་ཞུ་ཐུབ་ན་དག་གི་ཡོད་རེད། དང་ལེན་མ་ཞུ་ན་དག་གི་ཡོད་མ། ད་ཁྱོན་ནས་མར་པ་རྗེ་བཙུན་མི་ལས་དང་ལེན་ཞུས་དང་མ་ཞུས་མེད་ལ་ཞུས་ནས། གང་ལྟར་བས། སྐབས་ཅིག་ཏུ་བས་ཆོས་ཐོག་རྒྱག་འགྲོ་དགོས་ཡ་འདྲ་ཁེལ་འདུག་ག་ད་གང་ལྟར་ང་ལ། ད་ཁྱོན་ནས་ཆོས་གནང་བ་མི་འདུག་ཟེར་བས་ཡིད་ཐང་རབ་ཆད་ནས། ཨ་ནི་ཡུམ་དེ་ཤུགས་ཆེ་ཡོད་རེད། ཡུམ་བདག་མེད་མི་ཞུ་བ་ཅིག་དེས་དཔེ་དེ་བྱམས་སྐྱོང་བྱས། ཨ་ནི་བླ་མ་ལ་ཡང་ངོ་ཆེན་ཞུ་གི་ཡོད་རེད། ད་མར་པའི་ཡུམ་རེད་བ། གསང་ཡུམ་རེད་བ། ང་རང་ཚོ་གསང་ཡུམ་ཟེར་གི་རེད། ཨ་ནི་སྐབས་ཅིག་ཏུ་ཙང་ལ་ད་དེ་འདྲའི་ཆ་འཇོག་མ་གནང་རོགས་གྱིས། འདི་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་ད་ཁྱེད་རང་དེ་འདྲ་མ་གནང་རོགས་གྱིས་ཟེར་ཡར་ཞུ་གི་རེད། ཞུ་དུས་ཙང་ལ་ཡུམ་མོའི་མཉམ་དུ་ཉེས་རྡུང་བཏང་བཞག་ཡོད་རེད། སྐུ་ལས་སྐྱོན་དང་མ་སྐྱོན་མེད་ལ་སྐྱོན་ནི་དེ་ནས་དེ་མཚམས་ཅིག་ཏུ་ད་དེང་སང་ཀློག་ཚར་ཡོད་ཀྱི་རེད་མ་གཏོགས་ངས་དེ་སྔ་བཤད་མྱོང་ཡོད་པ། རླུང་འཕྲིན་གྱི་ལེ་ཚན་དེ་འདྲ་ཡོད་རེད། ཁ་སང་དུ་བ་བར་སྐབས་ཅིག་ལ་རྗེ་བཙུན་མི་ལའི་རྣམ་ཐར་དེ་མར་ཀློག་གི་འདུག་ཁྱེད་ཚོ་སོ་སོ་ཀློག་མ་འདུག་དེ་འདྲ་ཉན་དང་ཡག་པོ་ཞེ་པོ་ཅིག་ཡོད་རེད། སྙན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡར་བཀྱགས་ནས་དཔེ་ས་རིབ་སོང་བསམ་པ་ཁ་སྦུག་ལོག་ནས་ཅིག་བཏབ་བྱུང་ཟེར་དེ་འདྲ་ཡོད་རེད། དཔེ་ཅིག་བཏབ་དུས་ཙམ་པས་ས་རིབ་པ་ནང་བཞིན་ཆགས་སོང་། དེ་ནས་ཡར་བཀྱགས་གན་རྐྱལ་ལོག་ནས་ནམ་ལངས་སོང་བསམ་བསམ་ཅིག་བཏབ་བྱུང་ཟེར། ད་ཁོ་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་བརྩམས་ཆོས་དེ་ང་རང་ཚོ་གཙང་སྨྱོན་ཧེ་རུ་ཀའི་བརྩམས་གནང་རྒྱུ་རེད་པ། འོ་དེ་འདྲ་སོང་ཙང་གཙོ་བོ་རབ་དེ་གཙང་སྨྱོན་ཧེ་རུ་ཀའི་རྟོགས་པ་བརྗོད་པ་ཡིན་ཟེར་ཡོད་རེད། ད་རྗེ་བཙུན་མི་ལའི་རྣམ་ཐར་རྨང་གཞི་རབ་བྱས་པའི་ཐོག་ལ་ཡ་དེ་ནས་ཕར་སྐུ་ལས་རྒྱག་སྟངས་སོགས་ཅིག་བལྟས་ཡོང་དུས་ཙང་དེ་ནས་གང་འཚམ་ཅིག་ལ་ད་དཔེ་ཡིད་ཐང་རབ་ཆད་བྱས། ད་ང་འདུག་སེ་བསྡད་ན་སྲོག་མགོ་མཐོང་བ་མི་འདུག་ཟེར། རྗེ་བཙུན་མི་ལས་ཨ་ལས་ཆོས་ཅིག་ད་ལྟ་ཁྱོན་གནང་བ་མི་འདུག་ཟེར་ཡུམ་དེ་ཞུ། ད་ང་གང་ལྟར་མཐོང་འགྲོ་གི་ཡིན་ཟེར་བྱས་བྱས་སྦས་ཆོས་ཐོག་རྒྱག་བྱས་དེ་ནས་དཔེ་ཕེབས་སོང་བ་རེད། ཕེབས་ཕྱིན་རྗེས། དེ་ནས་བློས་བཏང་ཁྱོན་ཐུབ་ཀྱི་མི་འདུག་ག་མར་པས་བློས་མ་བཏང་བ་བྱས། དེ་ནས་དགའ་རོགས་ཅིག་ཕེབས་ཡོང་དུས་ཙང་ལ། ཨ་ནི་དེ་ནང་དུ་མར་པས་ད་ཆོས་དེ་འདྲ་ང་རང་ཚོ་འདྲ་བས་ན་ཕྲན་ཚུ་ད་སྟབས་བདེ་རུ་བཤད་པས་ན་ཅིག་ཡི་དམ་ད་དེ་འདྲ་ལ་ཕར་ཆོས་སྲུང་དེ་འདྲ་ལ་འཕྲིན་བཅོལ་ཅིག་བཏང་བྱས། ཨ་ནི་གང་ལྟར་ངའི་སྐལ་ལྡན་གྱི་སློབ་མ་ཚུར་བཀུག་ཤོག་ཟེར་བྱས་བྱས་ཡང་འོ་དེ་འདྲ་གནང་རྒྱུ་གལ་ཤག་དེ་ནས་ཡང་ཚུར་ཕེབས་རེད། ང་ཚོ་ཚུར་ཕེབས་ནས། ཨེ་ནས་ད་གཞི་ནས་དེ་ནས་ཆོས་སྲུང་ཡང་འགོ་རབ་ཅིག་ཚུགས་པ་རེད། གསུངས། ད་གང་ལྟར་སྐུ་ལས་ད་ག་རབ་ཅིག་སྐྱོན་ནས་དེ་ནས་མཐོང་ཟེར་ཡ་ཡོང་མ་འདི་རྩིང་མ་སོང་སོང་བས་དཔེ་ཤ་རོ་ཆགས་ནས་དཔེ་ཕྱི་ནས་དེ་མའི་གྲྭ་པ་ཆགས་སོང་བ་རེད། ད་ཡིན་ན་ཡང་དཔེ་བླ་མའི་མཛད་སྤྱོད་ཐམས་ཅད་དཔེ་ང་རང་མ་དག་པ་ཡིན་པ་དཔེ་ཤེས་བྱ་བྱས་ནས་དཔེ་བཀའ་བཞིན་སྒྲུབ་ནས་ཨ་ནི་དཔེ་བསྐལ་པའི་སྡིག་སྒྲིབ་དག་སོང་བ་རེད། འོ་ད་ཆོས་གསུང་དེ་ཡིན་ཟེར་བ་དེ་ནི་རྟོགས་པ་ད་ག་རབ་སྐྱེས་བྱས། འོ་ད་སྐུ་ཚེར་སངས་རྒྱས་གོ་འཕང་ཐོབ་ས་དེ་འདྲ་བྱུང་སོང་རེད་ད། ད་ཁྱོད་ནི་དཔེ་ཞེ་པོ་ཅིག་རེད། ད་ང་ཚོ་དེ་འདྲ་ཡོང་གི་མ་སེམས་ཐག་དགོས་ད་རེད། གང་ལྟར་ང་ཚོ་ད་ཁྱེད་ཚོ་ད་མེད་དེ་འདྲ་ག་ཡོད་མ་དེ་ད་ང་ཚོ་དེ་གནས་ཚུལ་དེ་རྒྱུས་མངའ་ཆེ་ཡ་ཡོད་རེད། ཡང་དགེ་རྒན་བསྟེན་ཡ་ད་དེ་འདྲའི་ཐོག་ལ། ཁྱོད་ནི་དཔེ་ལབ་ལོ་བཏང་དགོས་རེད་ད། དངོས་གནས་དྲང་གནས་ཡིན། ཉེས་རྡུང་བཏང་ཚུལ་ན་རེ་ཁ་ཐུག་དེ་ནི་མི་ཕ་ཁ་ལོ་བྱེད་ཐུབ་མ་དེ་ཐུབ་མ་གི་ཁུག་ཏུ་བ་ཅིག་སླེབས་སོང་ན་དེ་ནི་ཡིན་ན་རླུང་འཚུབ་ཏུ་རོ་ཆེ་བས་ལབ་ལབ་རོ་བཏང་བསྡད་དགོས་རེད། ང་རང་ཡིན་ན་ད་གིན་ཡིན་ལོ་30ནང་ལ་སླེབས་དུས་ཉི་ཟླ་ཟེར་མྱོང་ཡོད། དེང་སང་ཕྲུ་གུ་དེ་འདྲ་ཡོང་གི་མ་རེད། སེམས་ཐག་ཁོ་ཐག་རེད། བརྗོད་ག་བ་ག་བ། སེམས་ཐག་ཁོ་ཐག་རེད། བྱས་ཙང་ད་ངས་དེ་སྔ་ཡང་ཞུ་མྱོང་ཡོད། གཅིག་བྱས་ན་སྐད་ཆ་ཆོ་མེད་པ་རུ་བྱས་ང་ཚོ་ད་བླ་མ་དཔེ་ཤ་ཁྲག་གི་དེ་རེད། ང་རང་ཚོ་གཏུམ་པོ་རབ་ཅིག་རེད། ཚག་སྒྲ་དེ་འདྲ་ཞེ་དྲག་འགྲོ་ས་ཡོད་མ་ཁྱོན་ནས་དཔེ་གང་ལྟར་ཉི་མ་རེ་རེ་ཉི་ཟླ་རེ་རེ་ཡོད་པ་ད་དཔེ་ཤོད་མ་དགོས་རབ་ཅིག་རེད། དངོས་འབྲེལ་དྲང་བདེན་ཡིན། ད་ཡིན་ན་ངས་སྒྲུང་བཤད་བསྡད་རུ་བ་ད་འདི་སྒྲ་ཆུང་ནང་དེ་ཕྱིན་པ་དེ་ཡག་པོ་ད་མི་འདུག་སྟེ། ང་ཚོའི་བླ་མ་ལ་དགེ་ཕྲུག་12མཛད་ཞུ་བར་རྐང་ཁ་ཡོངས་རྫོགས་རུག་རུག་བྱས་ཤག་ཉག་དེ་གི་རེད། ཁང་པའི་ནང་ལ་ལས་མི་བསྡད་པ་ནང་བཞིན་རུག་རུག་བྱས་བསྡད་དགོས་རེད། ད་དེའི་ནང་ནས་ལོ་ང་ལས་རྒན་པ་དེ་འདྲ་གཅིག་གཉིས་ཡོད་དེ་དགེ་ཕྲུག་དང་པོ་དེ་ང་རེད་སོང་རེད། བྱས་ཙང་ཁོ་ཚོ་མ་འགྲིག་ན་ང་ད་བརྙན་ཐུང་པོ་ཟེར་རྒྱུ་པོ་གཏན་འཁེལ་ཚར་རེད། ཁྱོད་རྒན་པ་དེ་རེད། རྒན་པས་དེ་ནི་མགོ་མ་ཆེ་བ་བྱས་བྱས་ཁོ་ཚོའི་དོན་དག་ལ་ཉེས་རྡུང་མང་པོ་བཟས་ཚར་རེད། ད་དཔེ་དངོས་གནས་དྲང་གནས་ཡིན། དེ་ལྟ་བུའི་ཐུགས་རྗེ་གི་རུ་ང་ཡིན་ཡ་ཡོད་ཡ་རབ་བྱས་ན་ཆོས་འབྲེལ་ཡོད་བསྟན་མཁན་གྱི་བླ་མ་17ཙམ་ཡོད། ད་དེའི་ནང་ནས་བཀའ་དྲིན་ཆེ་ཤོས་དེ་འོ་ད་ཤག་མཉམ་དུ་བསྡད་ནས་ང་ཉེས་རྡུང་བཏང་གནང་མཁན་དེ་རེད་ཤག་དེའི་བཀའ་དྲིན་བརྟེན་ད་ད་ལྟ་གྲྭ་ཆས་ཁོང་བསྡད་ཐུབ་པ་བཞིན་ག་བ་ཡོད། ང་ཚོ་འདྲ་བ་དང་འདྲ་བ་མང་པོ་འཕྲོ་བརླག་ཕྱིན་ཚར་རེད། ད་ང་ཚོ་ལྟ་བུ་དུ་བ་བཏང་ཡོང་དུས་དང་ལ་རོགས་པ་མེད་པ་ཙམ་བཏང་གི་མ་རེད། ཁོ་ཚོ་ལྷོད་ལྷོད་བྱས་བཏང་གནང་གི་རེད། སྐྱོན་བཏང་གི་མ་རེད། འོ་ད་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་རབ་ཅིག་དེ་ནས་གཞི་ནས་ཆོས་པའི་གྲལ་ད་དེ་སྡོད་རྒྱུ་བྱུང་ཙམ་དེ་ད་དེ་འདྲས་ཞིག་རེད་སོང་རེད་བ། དངོས་འབྲེལ་དྲང་བདེན་བྱས་ཙང་ད་དེ་འདྲས་འདྲ་པོ་རེད། ང་རང་གི་ཡིན་ན་བས་དེ་ནས་བས་ཐུབ་ཚོད་རབ་ཅིག་གི་དེ་ནས་ང་ཚོ་དེ་བླ་མའི་དགོན་པ་ལྟེ་བ་དེ་ཕ་གིའི་ལྷོ་ཁ་ཡོད་རེད། ད་དེ་བས་གང་ཐུབ་ཚོད་རབ་ཅིག་བྱས་བཞག་གི་ཡོད། ད་དེ་ཚོ་ཁོ་བཀའ་དྲིན་གསོས་འགྲོ་ཡ་རབ་ཅིག་དེ་ཚོ་བལྟས་ཏེ་དེ་འདྲ་ཕན་ཐོགས་འདུག་ཁ་རུ་བ། ད་དེ་ངས་སྐད་ཆ་ཆོ་མེད་ལ་རབ་ཅིག་ཡིན་དེ་ཨོ་དེ་འདྲས་ཀྱི་བྱུང་སོང་རེད། ད་ཁོ་ཚོ་གཞན་དག་ང་ལས་ཉེ་དང་ཉི་མ་རེ་རེ་ཟེར་གི་ཁྲང་ལྕག་ཞུས་ནས་ཁྱུར་ཁྱུར་ལ་སྐྲངས་བསྡད་གི་འདུག་བ། ཁྲང་ང་ཅི་ད་སྐབས་ཅིག་ཏུ་ཆད་འགྲོ་གི་རེད། དེ་ནས་བས་ཞུས་གནང་ནས་དེ་ཚོ་ཞུ་རྒྱུ་རེད་ཤག་དཔེ་ཆའི་ནང་དེ་འདྲས་འདུག་ག་ང་རང་ཚོ་བཀའ་བཀྱོན་དྲག་པོ་གདམས་ངག་ཡིན་ཟེར་འདུག་ག་འོ་ད་བར་ཆད་ཟེར་ན་དེ་ཡི་སེལ་ཟེར་འདྲས་འདུག་ཆང་བཅུག་དྲག་པོ་དེ་ནི་གང་ཡིན་ན་ཅིག་ཡིན། འོ་ད་བར་ཆད་ཟེར་ན་དེ་ཡི་སེལ་ཟེར་འདྲས་ཡོད་རེད། དངོས་གནས་དྲང་གནས་ཡིན་ས་རེད་ཤག་དེ་ཚོ་དེ་འདྲས་རེད་ཤག་བྱས་ཙང་ད་ང་ཚོ་པའི་ཐུག་ས་གང་ག་ད་པའི་དགེ་བའི་བཤེས་གཉེན་ས་དེ་ཐུག་སོང་རེད། དེ་ཡག་པོ་བྱུང་བསྟན་ཐུབ་ཡིན་ན་དེ་དངོས་གནས་ལམ་འགྲོ་ཡོང་གི་རེད། དེ་ཐུག་མ་རྙེད་པའི་གཞུག་གུ་དེ་ཁྱོན་ནས་ཡོན་ཏན་སྐྱེ་གི་མ་རེད། སྐྱེས་ན་ཡང་ལམ་འགྲོ་ཡོང་གི་མ་རེད། འགྲོ་དོན་ཡོང་གི་མ་རེད། དེ་བས་ཐག་བཅད་ནས་བཤད་ཆོག་གི་རེད་ཅེས་རེད་ཤག་འོ་དེ་འདྲས་སོང་ཙང་ང་རང་ཚོ་དེའི་སྐོར་དེ་དེ་སྔ་ཡང་མང་པོ་ལབ་མྱོང་། གང་ལྟར་སོ་སོ་ཀ་ཁ་ལབ་ཉན་ནས་བྱས་དགེ་བའི་བཤེས་གཉེན་བརྩིས་ནས་ད་གང་ལྟར་འདུ་ཤེས་ཡག་པོ་ཅིག་བསྟེན་དགོས་རེད་ད་ཟེར་བྱས་ང་ཚོ་ལབ་མྱོང་ཡོད་རེད་བ། ཨ་ནི་པས་གྲྭ་པ་ཨ་ནེ་ཚོ་ད་མ་ཡིན་གཅིག་གཉིས་རེད་པས། ཁལ་རྒྱག་དགེ་རྒན་ཟེར་མཁན་གཅིག་ཡོད་རེད། དཔེ་ཆའི་དགེ་རྒན་ཟེར་མཁན་ཡོད་རེད། ད་གང་ལྟར་ཆོས་ཞུ་ས་ཡོད་རེད། དེ་འདྲ་མང་པོ་ཡོད་རེད། འོ་ད་པས་དངོས་གནས་དྲང་གནས་ཡིན། པས་ཡོན་ཏན་གྱི་ཆ་ནས་པས་སངས་རྒྱས་དང་མཉམ་པ། བཀའ་དྲིན་གྱི་ཆ་ནས་སངས་རྒྱས་ལས་ཀྱང་ལྷག་གི་ཡིན་ཟེར་གྱི་ཡོད་རེད། ད་ང་རང་ཚོ་བླ་མ་ཟེར་ཡ་དེ། བྱས་ཙང་སངས་རྒྱས་དེ་ཚོ་གང་ག་བླ་མས་བསྐྲུན་ཀྱོག་རེད་ཡོད་རེད། སངས་རྒྱས་ཀྱིས་བླ་མ་ཚུར་སྤྲུལ་བཞག་ཀྱོག་མ་རེད་ཟེར་གྱི་ཡོད་རེད། བླ་མས་སངས་རྒྱས་ཕར་སྤྲུལ་བཞག་རེད། སངས་རྒྱས་ཟེར་དེ་ཐུག་ས་བླ་མ་ལ་ཐུག་འགྲོ་གི་རེད། དེ་མར་པའི་བཀའ་མོལ་རེད། ད་ང་རང་ཚོ་བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་བྱའི་མིང་ཡང་མེད། ཐམས་ཅད་བླ་མ་དག་ལ་བརྟེན་ནས་བྱུང་ཟེར་ཅིག་མར་པའི་བཀའ་མོལ་ཞིག་གནང་འདུག་ག་འོ་ད་དེ་འདྲས་རེད་སོང་བ་རེད། བྱས་ཙང་དེ་བས་ཞབས་ཕྱི་རེད་ཤག་དེ་སོ་སོ་ཉམས་ལེན་གང་སྐྱེལ་ཐུབ་དགོས་རེད། ཧ་གོ་སོང་ང་། མ་གཏོགས་ཅིག་གི་དེ་འདྲས་ཅིག་ཡིན་ན་དེ་ལ་གུས་ཞབས་བྱས། འོ་ད་ཅིག་བུ་འདི་འདྲས་བྱེད་ཡ་ཟེར་གྱི་ཡོད་མ་རེད་ད། དེ་འདྲས་བྱེད་དགོས་མ་རེད། རེད་བ། ཙང་བྱེད་དགོས་མ་རེད། དེ་འདྲས་བྱས་དེ་ད་དགའ་རྒྱུ་ཚད་ཞིབ་ཞིབ་མ་ཡོང་ད། གང་ལྟར་བཤད་བཞག་དེ་ལག་ལེན་གང་སྐྱེལ་ཐུབ་ན་ཆོས་པ་ངོ་མ་དེ་རེད་ཟེར་ང་ཚོ་དེ་སྔ་ནས་ཞུ་རྒྱུ་བྱུང་ང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་འདུག་ག་བཀའ་བཞིན་སྒྲུབ་པས་ཆོས་པ་མཉེས་པར་བྱ། ཨོ་ད་དེ་རེད། བཀའ་ག་རེ་ཡོད་ན་བླ་མའི་འོ་ད་དེ་བས་དེ་སྒྲུབ་ཐུབ་པ་ཡིན་ན་ཆོས་པ་ཕུལ་དུ་བྱུང་བ་དེ་རེད། དེ་ལས་ལྷག་པའི་ཚོགས་བསོད་ནམས་བསགས་ཡ་ཡོད་མ། ཆོས་པ་ཡོད་མ། བཀའ་བཞིན་མ་སྒྲུབ་པ་བྱས་བྱས་གཞན་ཟང་ཟིང་གི་ཆོས་པ་ད་དེ་ཚོ་རྩ་ནས་དགོས་ཡ་མེད་གསུངས་པ་རེད། རེད་བ་ཡ། རྗེ་བཙུན་མི་ལ་ཅི་ད་ལྟ་དེ་འདྲ་ཕུལ་ཡ་མི་འདུག་ག་ཕུལ་ཡ་རྩ་ནས་ཡོད་མ་རེད། ཨ་ནི་ཡུམ་དེ་པས་སྙིང་རྗེའི་བདག་ཉིད་ཅན་ད་མཁའ་འགྲོ་མ་ཞུ་དེ་རེད། ཡུམ་དེ་སྙིང་རྗེའི་བདག་ཉིད་ཅན་ཞུ་ཅིག་སོང་ཙང་པས་སྙིང་རྗེ་ད་རབ་ཆོད་ནས་རྗེ་བཙུན་མི་ལ་ལ་ཨ་ནི་ད་ག་ཡེ་བྱེད་ཀྱི་མ་རེད། དེ་ནི་ཆོས་གནང་རོགས་བྱེད་ཟེར་ལབ་དུས་ཙམ་ལ་མར་པས་མཆོད་ཡོན་ཡོད་ག་བ་ཡོད་པ་གསུང་གི་འདུག་ག་ཡོན་མེད་པ་བྱས་བྱས་ཆོས་ཤོད་ཟེར་ཏིག་ཏག་ཆོད་པ་རེད། མཆོད་ཡོན་ཁྱེར་ཤོག་ཟེར་བྱས་བྱས་མཆོད་ཡོན་རྗེ་བཙུན་མི་ལ་ཕུལ་ཡ་ཡོད་མ། ད་སིང་སིང་ལ་ཡུམ་དེ་ཁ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 ་ཅིག་ལ་སྤྲད་བཞག་འདུག་དེ་ལམ་རྒྱགས་ཁེངས་བྱས། འདི་ངའི་ཅ་ལག་རེད་ཟེར། ཁྱོད་ག་ནས་རག་བྱུང་ང་ཟེར། ཁྱོད་རའི་ཅ་ལག་ཁྱེར་ཤོག་ཟེར། ཨོ་ད་དེ་འདྲ་བྱས་ན་དངོས་གནས་དྲང་གནས་ཡིན་པས་ཧང་སང་རྒྱུ་དཀའ་སྤྱད་ཅིག་མཛད་ནས་དེ་འདྲ་བྱུང་སོང་རེད་ད། ཚེ་གཅིག་ལ་ཡང་ཟུང་འཇུག་གི་གོ་འཕང་ཐོབ་པ་རྗེ་བཙུན་མི་ལ་བྱས་བྱས། ད་གང་གས་ཧ་གོ་འགྲོ་ཡ། གྲུབ་མཐའ་རིས་སུ་མ་མཆིས་པ། རྒྱལ་སྤྱི་རྒྱལ་ནང་ཟེར་ཡ་མ་རྗེ་བཙུན་མི་ལ་ཟེར་ལ་འདུག་ཙང་གང་གས་ཧ་གོ་འགྲོ་ཉེ་བ་དེ་འདྲ་ཆགས་སོང་རེད་ཡ། འདུག་ས་རེད། བྱས་ཙང་ནང་གི་ང་རང་ཚོ་འཛིན་པ་དང་བྲལ་དགོས་ཀྱི་ཡོད་ད། ཕྱིའི་རྟགས་ཆ་ལུགས་ཙམ་མ་ཡིན་པ་ང་རང་ཚོ་ཆོས་ཟེར་དེ་ངོ་མ་ནང་གི་འཛིན་པ་ངན་པ་ཅིག་ཡོད་རེད་པ། དེ་དང་བྲལ་དགོས་རེད། དེ་དང་བྲལ་ན་ཆོས་པ་རྣམ་དག་རེད། གྲུབ་ཐོབ་ངོ་མ་དེ་རེད། འོ་དེ་འདྲའི་རེད་ཤག་བྱས་ཙང་ད་དེ་ཚོ་ང་རང་ཚོ་བག་ཆགས་རུ་བལྟས་ཏེ་བཞག་གི་རེད་པ། ཐུགས་སུ་མ་ལབ་བཞག་པ་ཡིན་ན། ཨ་ཙི་བསམ་བསམ་ར་བ་རེ་རེ་དྲན་ཡོང་དུས་ཙང་ལ་བྱིན་རླབས་ར་བ་རེ་འཇུག་རྒྱུ་ཡོད་རེད། སངས་རྒྱས་བྱང་སེམས་ཀྱི་མཛད་རྣམ་རུ་ཐུགས་སུ་མ་ཐུགས་སུ་བཤད་བཞག་པ་ཡིན་ན་རེད་པ། འོ་འདུག་སེ་བྱས་ད་ང་ཚོ། དེ་ནས་འོ་ད་ཕྱག་ཟེར་ཡ་དེ་དེ་འདྲ་ཅིག་ཡིན་ད། མདོ་ལུགས་ཀྱི་ཕྱག་བྱས། ད་སྔགས་ལུགས་ཀྱི་ཕྱག་ཟེར་བྱས་བྱས་དེ་ལས་ཀྱང་ཟབ་པ་ཅིག་འདྲ་ཡ་ཡོད་རེད། ད་དེ་ཚོ་གོ་གི་མ་རེད། ཨ་ལས་གཡུག་བཞག་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་ཟེར་ཡ་ཅིག་ཡོད་རེད། དེའི་ཕྱག་རྒྱ་དེ་ག་རེ་ཟེར་ན། ནང་པའི་ཁུངས་དང་ནང་པའི་གྲུབ་མཐའ་སྨྲ་བའི་ཁུངས་ལ་ཚུད་དགོས་ཀྱི་ཡོད་ན། བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཅིག་ཁས་ལེན་དགོས་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚམས་ཅིག་གསུངས་བཞག་རེད། མཚམས་འདིའི་སྒང་ལ་གནས་ན་ནང་པའི་གྲུབ་མཐའ་སྨྲ་བ་ཡིན། དེའི་སྒང་ལ་མི་གནས་ན་ནང་པའི་གྲུབ་མཐའ་སྨྲ་བ་མ་ཡིན་བྱས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཚད་རབ་ཅིག་བཞེས་བཞག་རེད་པ། འོ་དེ་ལ་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར། འོ་ད་དཔེ་ཁས་ལེན་དགོས་པའི་ཆ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གི་རེད། དེ་ག་རེ་ཟེར་ན། དེ་ཚོ་ཤེས་དགོས་རེད་ད། འདུ་བྱེད་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ་དགོས་ཀྱི་ཡོད་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ་དགོས་ཀྱི་ཡོད་རེད། དེ་ནས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའི་ལྟ་བ་དགོས་ཀྱི་ཡོད་རེད། མྱ་ངན་ལས་འདས་པ་ཞི་བ་ཟེར་བྱས་འོ་དེའི་ལྟ་བ་དགོས་ཀྱི་ཡོད་རེད། དེ་བཞི་དེ་ལ་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར།